ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་མགོ་ལོག་པད་མ་རྫོང་སྤྱི་བདེ་ལས་ཁུངས་ཀྱིས་ས་གནས་བོད་མི་ཁག་ཅིག་ལ་དམག་སྦྱོང་བྱས་པ་དང་མཉམ་དུ་གཅར་རྡུང་སྣ་ཚོགས་བྱེད་བཞིན་ཡོད་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཧི་མ་ཅལ་མངའ་སྡེའི་བློན་ཆེན་ཁག་ཅིག་དང་མཇལ་འཕྲད་བྱས་ཏེ། བོད་མི་བཙན་བྱོལ་བ་ཚོའི་དཀའ་ངལ་སེལ་ཐབས་ཀྱི་སྐོར་བཀའ་མོལ་བྱས་པ། མཚོ་སྣ་རིན་པོ་ཆེ་གློ་བུར་དུ་སྐུ་གྲོངས་པ། ནོར་ཝེ་གི་གཞས་པ་གྲགས་ཅན་ཞིག་གིས་ཡུལ་དེའི་གཞུང་གི་དཔོན་རིགས་ཀྱིས་ཉེ་སྔོན་གོང་ས་མཆོག་དང་མཇལ་འཕྲད་མ་གནང་བ་དེར་སྐྱོན་བརྗོད་ཤུགས་ཆེན་བྱས་པ་བཅས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བ་ལྟར་ན། ཟླ་བ་5་པའི་ཚེས་10་ཙམ་ནས་མཚོ་སྔོན་ཞིང་ཆེན་ཁོངས་ཀྱི་མདོ་སྨད་མགོ་ལོག་ཁུལ་པད་མ་རྫོང་སྤྱི་བདེ་ལས་ཁུངས་ཀྱིས་རྫོང་དེའི་ཤང་སོ་སོ་ནས་དགེ་འདུན་པ་དང་མི་སྐྱ་15་ཙམ་འབོད་འགུག་གིས། དེ་དག་གིས་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་དང་དམག་མིར་གང་བྱུང་པར་བརྒྱབ་པ། བོད་ཀྱི་ཆབ་སྲིད་དང་འབྲེལ་བའི་སྐད་ཆ་བཤད་ཀྱིན་ཡོད་ཚུལ་སོགས་ཀྱི་ཉེས་མིང་བཏགས་ཏེ། མི་སྣ་15་དེར་ཆེད་དུ་ཟབ་སྦྱོང་འཛིན་གྲྭ་བཙུགས་ནས། ཉི་མ་རེ་རེ་དམག་སྦྱོང་བྱེད་དུ་འཇུག་གི་ཡོད་པ་དང་། གལ་སྲིད་དམག་སྦྱོང་བྱེད་མ་ཤེས་ཚེ། ཉེན་རྟོག་པས་གློག་དབྱུག་གིས་རྒྱག་པ་དང་། གློག་སྡོང་ཐོག་བཏགས་ནས་གཅར་རྡུང་བྱེད་པ་སོགས་མི་སྤྱོད་ལས་འདས་པའི་སྡུག་སྦྱོང་སྣ་ཚོགས་བྱེད་བཞིན་ཡོད་པ་བརྗོད་བྱུང་། དེ་བཞིན་དེ་དག་ཁྲོད་ཀྱི་དགེ་འདུན་པ་ཞིག་གིས། དེ་སྔོན་པད་མ་རྫོང་གི་བོད་མི་ཞིག་གིས་རང་ལུས་མེར་སྲེག་གཏོང་ས་ནས་ཁ་པར་ཞིག་རྙེད་པ་དེ་ཕྱིར་ནང་མི་ལ་རྩིས་སྤྲོད་བྱས་པའི་ནག་ཉེས་འཛུགས་ཀྱི་ཡོད་པ་དང་། ཡང་མིང་ལ་ཆོས་སྐྱབས་ཞེས་པ་ཞིག་ཡོད་པ། སྔོན་མ་བཙོན་དུ་བཅུག་ནས་གློད་གྲོལ་ཐོབ་པ་ཞིག་ཡིན་པ་ལས། གཞན་པ་ཚོའི་མིང་གསལ་བོ་ཤེས་རྟོགས་བྱེད་ཐུབ་མེད། པད་མ་རྫོང་སྤྱི་བདེ་ལས་ཁུངས་ཀྱིས་བསྒྲུབས་པའི་ཟབ་སྦྱོང་འཛིན་གྲྭ་ཞེས་པ་དེ་ནི། མགོ་ལོག་ཁུལ་དང་ཡང་ན་ཞིང་ཆེན་རིམ་པ་ནས་རྩ་འཛུགས་བྱས་པ་ཞིག་མ་ཡིན་པར། པད་མ་རྫོང་སྤྱི་བདེ་ལས་ཁུངས་རང་ངོས་ནས་བསྒྲུབས་པ་ཞིག་ཡིན་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཧི་མ་ཅལ་མངའ་སྡེའི་བློན་ཆེན་ཁག་ཅིག་དང་མཇལ་འཕྲད་བྱས་ཏེ། མངའ་སྡེའི་ནང་སྡོད་མཁན་བོད་མི་བཙན་བྱོལ་བ་ཚོར་དུས་ཡུན་རིང་བོ་ནས་དཀའ་ངལ་འཕྲད་བཞིན་པ་རྣམས་སེལ་བའི་ཆེད་དུ་བཀའ་མོལ་ཞུས་ཡོད་པ། ཚེས་20་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་འདུག། ཡང་གནས་ཚུལ་ནང་བརྗོད་ན། རེ་སྐུལ་བྱས་པའི་གནད་དོན་གཙོ་བོ་གཅིག་ནི། སིམ་ལ་ས་གནས་སུ་གནས་སྡོད་བྱེད་མཁན་བོད་མི་ཁྱིམ་ཚང་125་ཡོད་པའི་སྡོད་གནས་ཉམས་གསོ་བྱེད་རྒྱུ་དང་། བཞུགས་སྒར་རྡ་རམ་ས་ལའི་མག་ལོ་གན་ཇིའི་ལམ་ཟུར་དུ་ཁྲོམ་སྟོན་མཁན་བོད་མི་ཚོའི་ཁྲོམ་སའི་དཀའ་ངལ་འཕྲད་བཞིན་པ་དེ་དང་། ད་རུང་མག་ལོ་གན་ཇི་ནས་བོད་ཀྱི་ཟློས་གར་ཚོགས་པར་སྐྱོད་ཡུལ་གྱི་ལམ་གཡས་གཡོན་དུ་གནས་སྡོད་བྱེད་མཁན་བོད་མིའི་སྡོད་ཁྱིམ་210་གི་སྡོད་ཁང་གཏོར་དགོས་པའི་བཀའ་རྒྱ་བཏང་ནས། ཁོ་ཚོ་འགྲོ་ཡུལ་གཞན་མེད་པའི་དཀའ་ངལ་འཕྲད་བཞིན་པ་དེ་དག་སེལ་ཐབས་ཀྱི་ཐོག་ལ་གྲོས་བསྡུར་བྱས་འདུག། དེ་བཞིན་ཧི་མ་ཅལ་མངའ་སྡེའི་གཞུང་ཕྱོགས་ནས་བཟའ་འབྲུའི་རོགས་རམ་གྱི་ལས་གཞི་ཞིག་གི་ཁོངས་སུ་བོད་མི་བཙན་བྱོལ་བ་ཚོར་བཟའ་འབྲུའི་མཐུན་འགྱུར་གནང་བར་ཐུགས་རྗེ་ཆེ་ཡང་ཞུས་ཡོད་པ་རེད། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་བློན་ཆེན་ཟུར་པ་མཚོ་སྣ་རིན་པོ་ཆེ་ཟླ་བ་འདིའི་ཚེས་16་ཉིན་རྒྱལ་ས་ལྡི་ལིའི་ནང་གློ་བུར་དུ་སྐུ་གྲོངས་པའི་གནས་ཚུལ་ཐོན་ཡོད་ལ། རྒྱ་གར་གྱི་གསར་ལམ་ཁག་ཏུ་བརྗོད་ན། ཉེན་རྟོག་པས་ཁོང་གི་གྲོངས་རྐྱེན་ཐད་རྩད་ཞིབ་བྱེད་བཞིན་ཡོད་ཚུལ་བཀོད་པ་ལས། གནས་སྟངས་དངོས་དེ་ག་འདྲ་ཡིན་མིན་ད་ལྟ་གསལ་ཁ་མེད་པ་རེད། མཚོ་སྣ་རིན་པོ་ཆེ་མཆོག་ནི་ཕྱི་ལོ་1969་ལོར་མོན་རྟ་དབང་ནས་སྐུ་འཁྲུངས་པ་དང་། གོང་ས་མཆོག་གིས་མཚོ་སྣ་བ་རྗེ་བཙུན་ཤེས་རིག་བཟང་པོ་མཆོག་གི་སྐུ་ཕྲེང་13་པར་ངོས་འཛིན་དང་། འབྲས་སྤུངས་བློ་གསལ་གླིང་ནས་གཞུང་ཆེན་བཀའ་པོད་ལྔར་བསླབ་པ་མཐར་སོན་གནང་སྟེ། དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་བཞེས་ཡོད། ཁོང་ནི་དུས་རྒྱུན་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་ཞིག་དང་། གོང་ས་མཆོག་ལ་དད་གུས་ཆེན་པོ་ཡོད་མཁན་ཞིག་དང་། རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་བློན་ཆེན་དང་། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི། ཧི་མ་ལ་ཡའི་ནང་པའི་རིག་གཞུང་ཚོགས་པའི་ཚོགས་གཙོ་བཅས་ཀྱི་ཐུགས་འགན་བཞེས་མྱོང་ཡོད། ཟླ་བ་འདིའི་ཚེས་17་ཉིན་ནོར་ཝེ་གི་བྱང་ཕྱོགས་གྲོང་ཁྱེར་ཨེ་ཌི་སི་ཝོལ་ཞེས་པའི་ནང་དུ་ནོར་ཝེའི་རྩ་ཁྲིམས་གཏན་འབེབས་བྱུང་བའི་དུས་དྲན་སྲུང་བརྩི་བྱེད་སྐབས། ནོར་ཝེ་གི་གཞས་པ་གྲགས་ཅན་ཨོ་ལེ་བོ་སི་ཡིས་དུས་དྲན་དང་འབྲེལ་བའི་གཞས་སྣ་འཁྲབ་སྟོན་བྱེད་སྐབས་སྡིངས་ཆའི་ཐོག་ཏུ་སླེབས་མ་ཐག་ཉེ་ཆར་ནོར་ཝེ་གཞུང་གིས་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་གནང་ཕྱོགས་དེ་ནི་རྒྱལ་ཁབ་ཀྱི་མཚན་མཐོང་ལ་གནོད་གཞི་ཞིག་ཆགས་ཡོད། དེར་བརྟེན་ནོར་ཝེ་གཞུང་གིས་རྒྱལ་ཁབ་ཀྱི་མཚན་མཐོང་སླར་གསོ་གང་མགྱོགས་གནང་ཐུབ་པ་བྱེད་དགོས་ཞེས་སྐད་ཆེན་པོས་བརྗོད་སྐབས། མང་ཚོགས་རྣམས་ཀྱིས་དགའ་བསུ་ཆེན་པོ་བྱས་ཡོད་ལ། སྐབས་དེར་ནོར་ཝེ་གི་སྲིད་བློན་མཆོག་དང་རྒྱལ་པོ་རྒྱལ་མོ་བཅས་ཚང་མ་རོལ་དབྱངས་འདུ་འཛོམས་དེར་ཞུགས་ཡོད་པ་རེད། ལྷན་རྒྱས་རྣམ་པ། དེ་རིང་གི་དྲ་བརྙན་གསར་འགྱུར་བཤད་ཚར་སོང་། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས།